སློབ་ཕྲུག་ཚོ་སྐུ་ཁམས་བཟང་། ད་རིང་རྒན་ལགས་ཀྱིས་འཛིན་རིམ་ལྔ་པའི་སློབ་ཚན་དགུ་པ་ས་ག་ཟླ་བ་ཞེས་པ་དེ་མར་ཀློག་གི་ཡིན། རྣམ་པ་ཚོ་རྒན་ལགས་མཉམ་དུ་ལ་ཀློག་སྦྱོང་གནང་ཤོག་མར་ཀློག་གི་ཡིན་ད། ས་ག་ཟླ་བ། རྒན་རིན་པོ་ཆེ་ལགས་སྐུ་ཁམས་བཟང་། སྐུ་ཁམས་བཟང་བུ། ང་ཚོའི་ཟླ་བ་བཞི་པ་ལ་ས་ག་ཟླ་བ་ཟེར་བའི་དོན་གང་ཡིན་ནམ། ས་ག་ཞེས་པ་ནི་སྐར་མ་ཞིག་གི་མིང་སྟེ། བོད་ཟླ་བཞི་པའི་ཚེས་12ཟླ་བ་དང་མཉམ་དུ་འཆར་ནུབ་བྱེད་པས་ན་ས་ག་ཟླ་བ་ཟེར། ཟླ་བ་འདི་གཞན་ལས་རྩ་ཆེ་བར་བརྩི་བའི་རྒྱུ་མཚན་གང་ཡིན་ནམ། འོ། དེ་ནི་ནང་པའི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ས་ག་ཟླ་བའི་ནང་སྐུ་བལྟམས་པ་དང་། རབ་ཏུ་བྱུང་བ། བདུད་བཏུལ་བ། སངས་རྒྱས་པ། མྱ་ངན་ལས་འདས་པ་བཅས་དུས་ཆེན་ལྔ་འཛོམས་ཀྱི་ཟླ་བ་ཡིན་པས། ནང་པ་རྣམས་ཀྱིས་རྩ་ཆེན་པོར་བརྩི་བ་རེད། ཟླ་བ་འདི་ཡི་ཚེས་15ཉིན་དམིགས་བསལ་གྱི་དགེ་བའི་ལས་སྒྲུབ་དགོས་དོན་གང་ཡིན་ནམ། ཚེས་15ནི་སངས་རྒྱས་ཤཱཀྱ་ཐུབ་པ་སྐུ་བལྟམས་པ་དང་སངས་རྒྱས་པ། སྐུ་མྱ་ངན་ལས་འདས་པ་བཅས་གསུམ་འཛོམས་ཀྱི་དུས་ཚེས་ཁྱད་པར་ཅན་ཡིན་པས་རེད། ཨ་ལས། འོ་ན། ས་ག་ཟླ་བའི་ནང་དུ་ཤ་མི་ཟ་བ་དང་། ཚེ་ཐར་གཏོང་བ་སོགས་དགེ་བའི་ལས་མང་པོ་བྱེད་པ་ལ་དམིགས་བསལ་ཕན་ཡོན་ག་རེ་ཡོད་དམ། དེ་ནི་གོང་དུ་ཞུས་པ་ལྟར། ཟླ་བ་འདི་དུས་ཚེས་ཁྱད་པར་ཅན་ཡིན་སྟབས། ནམ་རྒྱུན་དང་མི་འདྲ་བར་དགེ་བའི་ལས་བྱས་ན་སྟོང་འགྱུར་དང་འབུམ་འགྱུར་གྱི་ཕན་ཡོན་ཆེ་བ་ཡོད་སྟབས། འབུམ་འགྱུར་ཟླ་བ་ཡང་ཟེར། བོད་གཞུང་མང་གཉིས་ཀྱིས་དགེ་སྒྲུབ་སྡིག་སྤོང་གི་སྲུང་བརྩི་ཞུ་སྲོལ་ཡོད་པ་རེད། ལགས་སོ། རྒན་རིན་པོ་ཆེ། བཀའ་དྲིན་ཆེ་ལགས། ཚང་མ་ལ་ཐུགས་རྗེ་གནང་། ཁྱེད་རང་ཚོ་གིས་ཀློག་སྦྱོང་གང་མང་མང་གནང་རོགས་གནང་། རྒན་ལགས་མཉམ་དུ་ལ་ཁྱེད་རང་ཚོ་གིས་ཡག་པོ་བྱས་ནས་བརྙན་ཐུང་འདི་ལ་གཟིགས་ནས་ཀློག་སྦྱོང་གང་མང་མང་གནང་དགོས་རེད་ལབ་ནས་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་།